མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་མུ་མཐུད་དུ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་11པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་40པ། བྲམ་ཟེ་ཤི་ཚར་ཞེས་བྱ་བའི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དེ་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ཡུལ་དེ་ན་བྲམ་ཟེ་ཤི་ཚར་ཞེས་བྱ་བ་ཆོ་རིགས་བཙུན་པ་ཞིག་པ་ཞིག་ཡོད་དེ། བུ་མེད་པས་སྟོན་པ་དྲུག་གི་ཐད་དུ་སོང་སྟེ་དྲིས་པ་དང་། སྟོན་པ་དྲུག་གིས་ཀྱང་ཁྱོད་ལ་བུའི་མཚན་ཡང་མེད་དོ་ཞེས་སྨྲས་སོ། དེ་ནས་བྲམ་ཟེ་ཕྱིར་ཁྱིམ་དུ་ཡོང་ནས། གོས་དྲི་མ་ཅན་གྱོན་ཏེ་མྱ་ངན་གྱི་ཁང་བར་ཞུགས་ནས་མི་དགའ་སྟེ་འདི་སྙམ་དུ་བསམས་སོ། བདག་ལ་བུ་ནི་མེད་ཀྱི། གལ་ཏེ་ན་ང་གཅིག་ཚེ་དུས་བྱས་ན། ཁྱིམ་དང་ནོར་རྫས་བཅས་སུ་རྒྱལ་པོས་བྱས་སོ་བསམས་ནས་རབ་ཏུ་མི་དགའ་ཞིང་འདུག་གོ། དེའི་ཚེ་ན་བྲམ་ཟེ་དེའི་ཆུང་མ་དགེ་སློང་མ་དང་བྱས་སོ། དགེ་སློང་མ་དེ་བྲམ་ཟེ་དེའི་ཁྱིམ་དུ་ཡོང་བས། བྲམ་ཟེ་དེ་ཤིན་ཏུ་མི་དགའ་ཞིང་མྱ་ངན་གྱིས་ཡིད་མུག་པར་མཐོང་ནས། ཆུང་མ་ལ། ཁྱོད་ཀྱིས་ཁྱོ་ཅིའི་ཕྱིར་མི་དགའ་ཞེས་དྲིས་པ་དང་། བྲམ་ཟེའི་ཆུང་མས་སྨྲས་པ། བདག་ཅག་ལ་བུ་མེད་དེ། སྟོན་པ་དྲུག་ལ་དྲིས་པས། ཁྱོད་ལ་བུའི་མཚན་མ་མེད་དོ་ཞེས་བསྒོ་བས་མི་དགའ་ཞིང་མྱ་ངན་བྱེད་དོ། དེ་ནས་དགེ་སློང་མ་དེས་སྨྲས་པ། སྟོན་པ་དྲུག་ནི་ཐམས་ཅད་ཤེས་པ་མ་ཡིན་ན། དེའི་ལས་ཀྱི་རྒྱུ་རྐྱེན་ག་ལ་རིག་ཞིག་དེ་བཞིན་གཤེགས་པ་འཇིག་རྟེན་ན་བཞུགས་ཏེ། ཐམས་ཅད་རྟོགས་ཤིང་མཁྱེན་པས་འདས་པ་དང་མ་འོངས་པ་ཐོགས་པ་མེད་ན། ཅིའི་ཕྱིར་བུ་ཡོད་དམ་མེད་ཅེས་མི་འདྲི་ཞེས་བསྒོའོ། དགེ་སློང་མ་དེ་ཕྱིར་སོང་ནས་བྲམ་ཟེའི་ཆུང་མས་ཁྱོ་ལ་དེ་སྐད་ཅེས་སྨྲས་པ་དང་། བྲམ་ཟེ་དེ་དགའ་མགུ་རངས་ནས་རྟོགས་ཤིང་ཁོང་དུ་ཆུད་པར་གྱུར་ཏེ། དེ་མ་ཐག་ཏུ་གོས་གསར་བ་བགོས་ནས་བཅོམ་ལྡན་འདས་ག་ལ་བ་དེར་སོང་སྟེ་ཕྱིན་པ་དང་། སངས་རྒྱས་ཀྱི་ཞབས་ལ་སྤྱི་བོས་ཕྱག་འཚལ་ཏེ། བཅོམ་ལྡན་འདས་ལ་མཚན་དང་དབང་ཐང་གི་བུ་མ་མཆིས་སམ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བྲམ་ཟེ་དེ་ལ་ཁྱོད་ལ་བུ་ཡོད་པར་འགྱུར་ཏེ། བསོད་ནམས་དང་ཡང་ལྡན་ལ་ཆེར་སྐྱེས་ནས་རབ་ཏུ་འབྱུང་བ་ལ་དགའ་བར་འགྱུར་རོ་ཞེས་བཀའ་སྩལ་ཏོ། བྲམ་ཟེས་དེ་སྐད་ཀྱི་བཀའ་སྩལ་བ་ཐོས་ནས་རབ་ཏུ་དགའ་མགུ་རངས་ཏེ། བུ་ཡོད་པར་གྱུར་ན་ལྟ། རབ་ཏུ་བྱུང་ཡང་སླ་སྟེ། སྡུག་བསྔལ་མེད་དོ་ཞེས་སྨྲས་ནས། བཅོམ་ལྡན་འདས་དང་དགེ་སློང་གི་དགེ་འདུན་རྣམས་བྱོས་ལ་གཤེགས་པར་སྤྱན་དྲངས་པ་དང་། བཅོམ་ལྡན་འདས་ཀྱིས་ཀྱང་མི་གསུང་བར་གཤེགས་སུ་གནང་སྟེ། ཞི་དེ་ཉིད་གདུགས་ཚོད་ལ་བབ་ནས་སངས་རྒྱས་དང་དགེ་འདུན་གྱིས་སུ་བྲམ་ཟེ་དེའི་ཁྱིམ་དུ་གཤེགས་ནས་གདན་བཏིང་བ་ལ་བཞུགས་ཏེ། བྲམ་ཟེ་ཁྱོ་ཤུག་གིས་བསྟི་སྟང་དང་བཅས་པས་བསོད་སྙོམས་གསོལ་ཏོ། བསོད་སྙོམས་གསོལ་ནས་སངས་རྒྱས་དང་དགེ་འདུན་གྱིས་སུ་སླར་གཤེགས་པ་དང་། དེའི་བར་ན་ནས་སྲང་ཞིག་ཡོད་པ་དེ་ན་ཆུ་མིག་ཤིན་ཏུ་གཙང་མ་ཞིག་ཡོད་པ་ལ། བཅོམ་ལྡན་འདས་དང་དགེ་སློང་གི་དགེ་འདུན་རྣམས་ཉེ་བར་གསོལ་ཏེ། སོ་སོ་ནས་ཆུ་མིག་དེ་ལ་བཅུས་ནས་ལྷུང་བཟེད་དང་རྐང་ལག་བཀྲུས་སོ། དེ་ནས་སྤྲེའུ་ཞིག་དེར་འོངས་ཏེ་ཀུན་དགའ་བོ་ལས་ལྷུང་བཟེད་བླངས་པ་དང་། ལྕག་གིས་དོགས་པས་ཀུན་དགའ་བོའི་ལྷུང་བཟེད་མ་སྟེར་བ་ལས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ལྷུང་བཟེད་སྤྲེའུ་ལ་བྱིན་ཅིག་ཅེས་བཀའ་སྩལ་ཏོ། དེ་ནས་ཀུན་དགའ་བོས་ལྷུང་བཟེད་སྤྲེའུ་ལ་བྱིན་པ་དང་། སྤྲེའུས་ཤིང་ཁ་ནས་སྦྲང་རྩི་བླངས་ཏེ་ལྷུང་བཟེད་བཀང་ནས་བཅོམ་ལྡན་འདས་ལ་ཕུལ་ལོ། བཅོམ་ལྡན་འདས་ཀྱིས་སྦྲང་རྩིའི་ནང་གི་མི་གཙང་བ་ཕྱུང་ཞིག་ཅེས་བཀའ་སྩལ་བ་དང་། སྤྲེའུས་སྲིན་པོའི་རོ་ལ་སོགས་པ་བསད་དེ་ཕུལ་ལོ། སྤྲེའུས་སྲིན་པོའི་རོ་ལ་སོགས་པ་བསད་དེ་ཕུལ་ལོ། བཅོམ་ལྡན་འདས་ཀྱིས་སྦྲང་རྩིའི་ལྷུང་བཟེད་བཞེས་ནས། སྦྲང་རྩི་ཆུ་དང་སྦྱོར་ལ་གསོལ་ཞིག་ཅེས་བཀའ་སྩལ་ནས། ཆུ་དང་སྦྱར་ཏེ་བཅོམ་ལྡན་འདས་ལ་ཕུལ་ལོ། བཅོམ་ལྡན་འདས་ཀྱིས་བཞེས་ནས། དགེ་སློང་གི་དགེ་འདུན་རྣམས་ལ་ཡང་བགོས་ཏེ་བྱིན་ནས་ཐམས་ཅད་ངོམས་པར་གྱུར་ཏོ། དེའི་ཚེ་སྤྲེའུ་དེས་དེ་ལྟ་བུ་དག་མཐོང་ནས་རབ་ཏུ་དགའ་སྟེ་མཆོང་བ་དང་གར་བྱེད་པ་དང་གཡང་དུ་ལྷུང་སྟེ་ཚེ་དུས་བྱས་ནས། དེ་མ་ཐག་ཏུ་བྲམ་ཟེའི་བུར་སྐྱེས་ཏེ། བྲམ་ཟེ་དེའི་ཆུང་མ་སེམས་ཅན་དང་ལྡན་པར་གྱུར་ཏེ། ཟླ་བ་ཚང་ནས་བུ་ཆེས་བཟང་བ་ལྟ་ན་སྡུག་པ་ཞིག་བཙས་སོ། ཐོག་མ་བཙས་པའི་ཚེ། ཁྱིམ་གྱི་ནང་ན་སྣོད་ཀྱང་ཡོད། དེ་དག་ཐམས་ཅད་ཀྱི་ནང་སྦྲང་རྩིས་གང་བར་གྱུར་ཏོ། བྲམ་ཟེ་ཁྱོ་ཤུག་རབ་ཏུ་དགའ་ནས་ མཚན་མཁན་བོས་ཏེ་མཚན་བལྟས་སོ། མཚན་མཁན་གྱིས་ཁྱེའུ་འདི་བཙས་པ་ན་ལྟས་སམ་ཡ་མཚན་ཅི་ཞིག་བྱུང་ཞེས་དྲིས་པས། ཐོག་མ་བཙས་པའི་ཚེ་སྣོད་བཅུད་སྦྲང་རྩིས་གང་ངོ་ཞེས་སྨྲས་སོ། བུའི་མིང་ཡང་སྦྲང་རྩི་མཆོག་ཅེས་བཏགས་སོ། དེ་ནས་སྲས་སྐྱེས་ཏེ་ཆེར་སྐྱེས་པ་དང་། ཕ་མ་ལ་རབ་ཏུ་འབྱུང་བར་གསོལ་ཏོ། ཕ་མས་བུ་ལ་ཆགས་པས་མ་བཏང་ངོ་། ཁྱེའུས་ཡང་དང་ཡང་དུ་གསོལ་ཏེ། ཕ་མས་བདག་གི་གེགས་བགྱིས་ན་བདག་འགུམ་ཕོད་ཀྱི། འདུ་འཛིའི་ནང་ན་འཚོ་ནི་མི་ཕོད་དོ་ཞེས་སྨྲས་སོ། དེ་ནས་ཁྱེའུའི་ཕ་མས་བགྲོས་ཏེ། སྔོན་བཅོམ་ལྡན་འདས་ཀྱིས་ཀྱང་རབ་ཏུ་འབྱུང་ངོ་ཞེས་ལུང་བསྟན་ཏེ། ད་བར་ཆད་བྱས་ན་སྲོག་དང་བྲལ་དུ་ཡོང་གིས་གནང་བར་བྱའོ་ཞེས་བགྲོས་ནས། བུ་ལ་ཁྱོད་ཡིད་བཞིན་དུ་རབ་ཏུ་བྱུང་བར་གནང་ངོ་ཞེས་བསྒོའོ། དེ་ནས་ཁྱེའུ་གན་ག་རིང་དེ་བཅོམ་ལྡན་འདས་གང་ན་བར་སོང་སྟེ་ཕྱིན་པ་དང་ཞབས་ལ་སྤྱི་བོས་ཕྱག་འཚལ་ཏེ་རབ་ཏུ་འབྱུང་བར་གསོལ་ཏོ། བཅོམ་ལྡན་འདས་ཀྱིས་ཀྱང་ལེགས་པར་འོངས་སོ་ཞེས་བཀའ་སྩལ་བས། སྐྲ་དང་ཁ་སྤུ་རིང་ཕྱིས་ཏེ་དགེ་སློང་དུ་གྱུར་ཏོ། དེ་ནས་བདེན་པ་བཞིའི་ཆོས་རྒྱས་པར་བསྟན་པས་སེམས་རྣམ་པར་གྲོལ་ཏེ། ཟག་པ་ཀུན་ཟད་ནས་དགྲ་བཅོམ་པར་གྱུར་ཏོ། དགེ་སློང་དག་དང་ཕན་ཚུན་སེམས་ཅན་གྱི་དོན་ལ་འགྲོ་བའི་ཚེ། གལ་ཏེ་སྐོམ་མམ་ངལ་ན། ནམ་མཁའ་ལ་ལྷུང་བཟེད་བོར་ལ། སྦྲང་རྩིས་རིང་བཀང་སྟེ་ཀུན་དང་ཐུན་མོང་དུ་འཐུང་ངོ་། དེ་ནས་ཀུན་དགའ་བོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། དགེ་སློང་སྦྲང་རྩི་མཆོག་གིས་སྔོན་བསོད་ནམས་ཅི་ཞིག་བགྱིས་ན་རབ་ཏུ་བྱུང་ནས་རིང་པོ་མ་ལོན་པར། དགྲ་ཡང་ཆོམས་ལ་བསམ་པ་ཡིད་བཞིན་དུ་ཐོབ་པར་འགྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་བཀའ་སྩལ་པ། ཀུན་དགའ་བོ། ཁྱོད་ཀྱིས་སྔོན་བྲམ་ཟེ་ཤི་ཙར་གྱིས་བོས་པ་དྲན་ནམ། གསོལ་བ། དྲན་ནོ། ཀུན་དགའ་བོ། ཁྱོད་ཀྱིས་ཟས་ཀྱི་བྱ་བ་བྱས་ནས་ནས་སྲང་ལ་བཏུལ་བ་ན། སྤྲེའུ་ཞིག་གིས་ཁྱོད་ལས་ལྷུང་བཟེད་བླངས་ཏེ་སྦྲང་རྩིས་བཀང་ནས་ང་ལ་ཕུལ་བ་དང་། སྤྲེའུ་དགའ་ནས་མཆོང་བ་དང་གར་བྱས་པ་ལས་གཡང་དུ་སོང་སྟེ་ཚེ་བརྗེས་པ་དྲན་ནམ། གསོལ་བ། དྲན་ནོ། ཀུན་དགའ་བོ། དེའི་ཚེ་ན་སྦྲང་རྩི་ཕུལ་བའི་སྤྲེའུ་དེ་ནི་དགེ་སློང་སྦྲང་རྩི་མཆོག་ཡིན་ནོ། སངས་རྒྱས་མཐོང་ནས་དགའ་བའི་སེམས་ཀྱིས་སྦྲང་རྩི་ཕུལ་བས། བྲམ་ཟེ་དེའི་བུར་སྐྱེས་ཏེ་ཞལ་གཟུགས་བཟང་བ་རབ་ཏུ་བྱུང་ནས་ཀྱང་ཟག་པ་མེད་པར་གྱུར་ཏོ། དེ་ནས་ཀུན་དགའ་བོས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ། ཡང་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། དགེ་སློང་འདིས་ཉེས་པ་ཅི་ཞིག་བགྱིས་ན་སྤྲེའུའི་ནང་དུ་སྐྱེ་བར་གྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། སྔོན་འདས་པའི་དུས་ན་སངས་རྒྱས་འོད་སྲུང་འཇིག་རྟེན་དུ་གཤེགས་པའི་ཚེ། དགེ་སློང་གསར་ཞུགས་གཞོན་ནུ་ཞིག་གིས་དགེ་སློང་ཞིག་ཡུར་བ་ཞིག་ལ་མཆོང་བ་མཐོང་ནས། འདི་སྐད་དུ། ཁྱོད་ནི་རབ་ཏུ་མྱུར་ཏེ་སྤྲེའུ་དང་འདྲའོ་ཞེས་སྨྲས་པ་དང་། དགེ་སློང་དེས་ཐོས་ནས་དེ་ལ་འདི་སྐད་ཅེས་སྨྲས་སོ། ཁྱོད་ཀྱིས་ང་ཤེས་སམ། སྨྲས་པ། ཁྱོད་ནི་སངས་རྒྱས་འོད་སྲུང་གི་དགེ་སྦྱོང་ཡིན་ན་ཅིའི་ཕྱིར་མི་ཤེས། དགེ་སློང་དེས་ཡང་སྨྲས་པ། ཁྱེད་ང་ལ་མ་འཕྱ་ཞིག། ང་ནི་མིང་ཙམ་གྱི་དགེ་སློང་མ་ཡིན་ཏེ། དགེ་སློང་གི་འབྲས་བུ་བཞི་ཡང་ངས་ཐོབ་བོ་ཞེས་བསྒོ་བ་དང་། དགེ་སློང་གཞོན་ནུ་དེ་དངངས་ཏེ་བ་སྤུ་ཡང་ལངས་ནས། ལུས་མེད་སྔ་ས་ལ་བཙུགས་ཏེ་འགྱོད་ཚངས་གསོལ་ཏོ། དེ་ལྟར་འགྱོད་ཚངས་བྱས་པས། སེམས་ཅན་དམྱལ་བར་མ་སྐྱེས་སོ། དགྲ་བཅོམ་པ་ལ་འཕྱས་པས་ནི་སྐྱེ་བ་500འི་བར་དུ་རྟག་ཏུ་སྤྲེའུར་སྐྱེས་སོ། སྔོན་ཡང་རབ་ཏུ་བྱུང་སྟེ་ཚུལ་ཁྲིམས་སྲུང་བས། ད་ང་དང་ཕྲད་ནས་དྲིས་པ་བཞིན་དུ་སྡུག་བསྔལ་ཀུན་ཟད་དོ། ཀུན་དགའ་བོ། དེའི་ཚེ་དུས་ན་དགེ་སློང་གཞོན་ནུ་དེ་ད་ལྟ་སྦྲང་རྩི་མཆོག་ཡིན་ནོ། དེའི་ཚེ་ན་ཀུན་དགའ་བོ་དང་འཁོར་མང་པོ་རྣམས་སངས་རྒྱས་ཀྱིས་གསུངས་པ་ཐོས་ནས་ཀུན་གྱིས་འདི་སྐད་ཅེས་སྨྲས་སོ། ལུས་དང་ངག་དང་ཡིད་ཀྱི་ལས་ནི་མི་སྲུང་དུ་མི་རུང་ངོ་། དགེ་སློང་འདི་ཡང་ངག་གི་ལས་མ་སྲུང་བས་ལས་ཀྱི་རྣམ་པར་སྨིན་པ་དེ་ལྟ་བུ་མྱོང་ངོ་། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ཁྱོད་ཀྱིས་སྨྲས་པ་བཞིན་ནོ་ཞེས་བཀའ་སྩལ་ནས། བདེན་པ་བཞི་རྒྱས་པར་བསྟན་ཏོ། ལུས་དང་ངག་དང་ཡིད་ཀྱི་ལས་རྣམ་པར་དག་ཅིང་སེམས་ཀྱི་དྲི་མ་དང་བྲལ་བས། ཁ་ཅིག་གིས་ནི་རྒྱུན་དུ་ཞུགས་པ་དང་། ལན་ཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་དགྲ་བཅོམ་པ་ཐོབ་པར་གྱུར་ཏོ། ཁ་ཅིག་གིས་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། ལ་ལ་ནི་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་འཁོར་མང་པོ་དག་རྗེས་སུ་ཡི་རང་ནས་མངོན་པར་དགའོ། བྲམ་ཟེ་ཤི་ཙར་ཞེས་བྱ་བའི་ལེའུ་སྟེ་40པའོ།